སྟོན་མོ་དེ་འགོ་མ་ཚུགས་སྔོན་ལ་ངས་སྐད་ཆ་གང་ག་ཞིག་བཤད་དགོས་བསམ་སོང་། ད་ལྟའི་ལེ་ཚན་འདི་འདྲ་བོ་བྱས་པ་ན་བོད་ནང་གི་ཧ་ཅང་དགའ་མོས་བྱེད་མཁན་གྱི་ལེ་ཚན། ཨ་ནི་དགའ་སྐྱིད་གླིང་ག་ལབ་ཡ་དེ་རེད་ར། ཨ་ནི་དེ་རིང་དགའ་སྐྱིད་གླིང་ག་གི་སྤྱིར་བཏང་དགའ་སྐྱིད་གླིང་ག་དེ་ད་ལྟ་སྐབས་དགུ་པ་བར་དུ་འགྲོ་ཚར་ཤག་སྐབས་དང་པོ་གཉིས་པ་གསུམ་པ་དགུ་པ་བར་དུ་རེད་ཤག་ར། ང་ཚོ་ད་ལྟ་ལྟ་བསྡད་ཡ་དེ་སྐབས་བཞི་པ་གི་མཐའ་མ་དེ་རེད། ཨ་ནི་སྐབས་བཞི་པ་གི་མཐའ་མ་དེའི་ནང་ལ་ཡང་ཨ་ནི་ཅིག་དེའི་ནང་ལ་གདན་འདྲེན་ཞུས་པའི་སྐུ་མགྲོན་གཙོ་བོ་འདྲ་བོ་དེ་སུ་རེད་ཤག་ལབ་པ་ན་ཨ་ནི་ང་ཚོ་བོད་ཀྱི་ཨ་ནི་གཞས་མ་གཏམ་གྲགས་ཅན་རྒྱལ་པོ་ལབ་ན་འགྲིག་འདུག་ཨ་ནི་ཕྱི་མ་ལ་གི་ཕ་ཡུལ་ཕྱི་མ་ལ་ནས་ཡིན་པའི་ཨ་ནི་བདེ་སྐྱིད་ཚེ་རིང་ཆགས་བསྡད་འདུག་ཨ་ནི་བ་ཆེན་དབང་རྒྱལ་དང་ཨ་ནི་དབང་འདུས་མཚོ། ཁོ་གཉིས་ཀ་ཨ་ནི་གཞས་བཏང་མཁན་དང་ཨ་ནི་གློག་བརྙན་འཁྲབ་མཁན་ཡང་རེད་ཤག་ཨ་ནི་ཡང་གཞས་ཆེན་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་དར་བཟང་རྒྱ་མཚོ་དང་ཨ་ནི་བུ་མོ་བསྟན་འཛིན་ལྷ་མོ་ཁོ་གཉིས་འདྲ་བོ་ཆགས་བསྡད་འདུག་ར། ཨ་ནི་དར་བཟང་རྒྱ་མཚོ་འདྲ་བོ་ཡིན་པ་ན་གཞས་བཏང་གི་འདུག་གཞས་རྩོམ་གི་འདུག་ཨ་ནི་དེ་ཙམ་མ་ཟད་བུ་མོ་བསྟན་འཛིན་ལྷ་མོ་ལབ་མཁན་དེ་ཡིན་པ་ན་ཨ་ནི་མོ་རང་དེ་དྲ་ལམ་ནང་ལ་ཧ་ཅང་སྐད་གྲགས་ཆེ་བའི་ཨ་ནི་བུ་མོ་ཅིག་རེད་ཤག་ཨ་ནི་ད་དུང་གཤམ་ལ་ཨ་ནི་ཧ་ཅང་སྐད་གྲགས་ཆེ་བའི་ཨ་ནི་གཞས་པ་གྲགས་ཅན་ཨ་ནི་ང་ཚོ་ལྷ་ས་ནས་ཡིན་པའི་ཨ་ནི་བུ་ཆུང་འདི་ཆགས་དུས་ག་རེ་རྟ་མགྲིན་ནོར་བུ། ཁོ་རང་ཡིན་པས་ན་གཞས་ཧ་ཅང་སྙན་པོ། ཨ་ནི་ཁྱིམ་ཁོ་ར་དང་ཨ་ནི་ངའི་མི་ཤེས་ལ་སོགས་གཞས་དེ་ཕལ་ཆེར་ཉན་མ་མྱོང་མཁན་ང་ཚོ་བོད་རིགས་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲ་རེད། ཨ་ནི་ངའི་བརྙན་དེ་ཨ་ནི་དྲ་ལམ་ནང་ལོགས་ལ་སླར་ཡང་ཁུག་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཐུག་བསྡད་ཡོད་ལབ་པ་ཡིན་ན། ཨ་ནི་དེ་སྔོན་ལ་ང་དེ་མ་ཅིག་ལྟད་མོ་ལྟ་བསྡད་དུས་སྐབས་སུ་ཨ་ནི་ངའི་ངོ་ཤེས་པ་མི་གཅིག་གིས་ཨ་ཅོ་ག་རེ་ལྟ་གི་ཡོད་ལབ་སོང་། ཨ་ནི་ང་དེ་བོད་ནང་གི་ལེ་ཚན་ཅིག་ལ་ལྟ་བསྡད་ལབ་ཡིན་པ། ཨ་ནི་ཁོང་གཉིས་མཉམ་ལྟ་ཡིན་ད་ཁོ་ལྟད་མོ་དེ་ལྟ་བ་ཡིན་ན་ཡང་ལྟད་མོ་དེ་སྐད་མང་པོ་ཅིག་ཁོ་གོ་མི་འདུག་ར། ཨ་ནི་བྱས་ཙང་ཨ་ནི་ཁོ་འདྲ་བོ་ཡང་ང་ཚོ་བོད་རིགས་མང་པོ་ཞིག་གི་གཙོ་བོ་དེ་ཚོའི་ཆེད་དུ་དང་དེ་ཙམ་མ་ཡིན་པ་ཨ་ནི་བརྙན་དེའི་བརྒྱུད་ནས་ཨ་ནི་ང་ཚོ་ལ་ཤེས་ཡ་དཔེ་མང་པོ་ཅིག་འདུག་ར། དཔེར་ན་ཆ་བཞག་ན་བོད་ནང་གི་ཨ་ནི་ས་ཆ་ཡོད་ར། ཨ་ནི་ལུང་པ་ལབ་དགོས་མ་རེད། དེ་འདྲ་མི་འདྲ་བ་མང་པོ་ཞིག་འདུག་རེད། དེ་ཙམ་མ་ཟད་པ་ཨ་ནི་བོད་ནང་གི་གྱོན་གོས་ལུགས་སྲོལ་གོམས་གཤིས། ཨ་ནི་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས། ཨ་ནི་དེ་ཙམ་ཚད་ཀྱི་མི་འདུག་ར། ཨ་ནི་ང་ཚོ་ཕ་སྐད་ཨ་ནི་ཡུལ་ལུང་འདྲ་མིན་སྣ་ཚོགས་ཀྱི་སྐད་དེ་ནང་རྒྱག་གི་འདུག་ར། དབུས་གཙང་ཨ་མདོ་ཁམས་པ་ལབ་ཡ་མི་འདུག་ལུང་པ་འདྲ་མིན་སྣ་ཚོགས་ཀྱི་སྐད་དེ་ནང་གོ་གི་འདུག་ཨ་ནི་བྱས་ཙང་ངས་འདི་དངོས་གནས་ཨ་ནི་སོ་སོ་སྐད་ཡིག་དང་ཨ་ནི་སོ་སོ་རང་མི་རིགས་ཀྱི་རིག་གཞུང་དང་རིག་གནས་ལ་ཨ་ནི་སོ་སོ་ཡང་ཨ་ནི་དགའ་བ་དང་དེ་འདྲ་ཡོད་པ་ཡིན་ན་དེ་ལྟད་མོ་ལྟ་བ་ཡིན་ན་ཨ་ནི་ཏག་ཏག་རེད་བསམ་གྱི་འདུག་ར། ལྷག་པར་དུ་དེ་ལྟད་མོ་དེ་ང་ཚོ་ཁྱིམ་ཚང་ཨ་ནི་ནང་མི་དེ་ཚོ་མཉམ་དུ་མར་བསྡད་ཅིག་ལྟ་བ་ཡིན་ན་དངོས་གནས་ད་ལྟད་མོ་དེ་ཧང་སང་རན་པོ་ཡོད་ས་རེད། བྱས་ཙང་ངས་བརྙན་ཐུང་འདི་ཁུར་ནས་སླེབས་ཡིན་ར། ཨ་ནི་གོང་དུ་བཤད་པ་ནང་བཞིན་ཨ་ནི་རྣམ་པ་ཚོ་ཨ་ནི་བརྙན་ཐུང་དེའི་ནང་ལ་ཡང་གཟིགས་བྱས་ཨ་ནི་སོ་སོ་གིས་ཨ་ནི་སྦྱང་དགོས་ཡ་མང་པོ་ཡོད། དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་དེ་བརྙན་ཐུང་དེ་ཡིན་པས་ན་ལེ་ཚན་དེ་ཡིན་པས་ན་ཨ་ནི་ཁམས་སྡེ་དགེ་ཕྱོགས་ལ་ཡང་ཨ་ནི་བཟོ་འཇོག་བྱས་རེད་ཤག་ར། ཨ་ནི་ཁམས་སྡེ་དགེ་ནི་ཨ་ནི་ང་ཚོ་བོད་ནང་གི་ཨ་ནི་རིག་གནས་ཀྱི་བང་མཛོད་ལྟ་བུ་ཞིག་ཆགས་བསྡད་ཡོད་རེད་ར། ཨ་ནི་ཅིག་ག་རེ་ཡིན་པ་ཡིན་ན་ཅིག་ཨ་ནི་དཔེ་མང་པོ་ཨ་ནི་རིག་གནས་ཙམ་མ་ཡིན་པ་ཨ་ནི་ལུང་པ་ཁོ་རང་ཧ་ཅང་གི་མཛེས་པོ། ཨ་ནི་ཁྱེད་རང་ཚོ་དངོས་གནས་མུ་མཐུད་ནས་ད་ལྟད་མོ་དེ་གང་ཚང་ངས་དེ་ན་བླུག་ཐུབ་མ་རེད། ཨ་ནི་ཁྱེད་རང་ཚོ་དེ་འདྲ་ཡང་ཅིག་ལྟད་མོ་གང་ཚང་ལྟ་འདོད་ཡོད་པ་ཡིན་ན་ཡང་དགའ་སྐྱིད་གླིང་ག་ལ་བྲིས་དང་ར། དེ་ནང་ལ་ལྟད་མོ་གང་ཚང་ལྟ་ཐུབ་རེད། ཨ་ནི་ཡང་ལྟད་མོ་དེ་ལྟ་བྱས་མགོ་མ་ཚོས་འགྲོ་བྱས་པ་ཡིན་ན་ཨ་ནི་ངའི་བརྙན་ཐུང་ནང་ལ་ལྟ་དང་ར། ཨ་ནི་ངས་ཡང་ང་རང་གི་མགོ་ཚོས་པ་ཚང་མ་ཡང་འགྲེལ་བཤད་རྒྱག་གི་རྒྱག་གི་རྒྱག་གི་བྱས་པ་མི་སྣ་འདི་ཚོ་ངོ་སྤྲོད་དང་མཉམ་དུ་ལྟ་བ་མ་རེད། ཨ་ནི་ངས་མང་པོ་མ་བཤད་ཡ་ཅིག་གཤམ་ལ་ཡང་ང་ཚོ་ཨ་ནི་ཕ་ཡུལ་སྡེ་དགེ་ནས་ཡིན་པའི་སྡེ་དགེ་ཟླ་དབྱངས་ཨ་ནི་ཁོ་རང་གིས་ད་ངོ་སྤྲོད་དང་སྦྲགས་ཨ་ནི་གླུ་དབྱངས་ཧང་སང་སྙན་པོ་ཞིག་བཏང་གི་འདུག་ར། ཨ་ནི་དེ་དང་ཨ་ནི་ང་ཚོ་མཉམ་དུ་ཁམས་སྡེ་དགེ་ལ་འགྲོ་བྱས་ཨ་ནི་ཁམས་སྡེ་དགེ་ལ་ཨ་ནི་དགའ་སྐྱིད་གླིང་ག་གི་ལེ་ཚན་བཞི་པ་དེ་ག་འདྲས་ཕབ་ཡོད་མེད་མཉམ་དུ་ལྟད་མོ་ཞིག་ལྟ། ཡ་མཚན་རེད། ཡ་མཚན་རེད། ལེན་གི་ཞིག་ལྟ་ར། ཁ་པར་ཅི་རྒྱ་ནི་ཅི་ལེན་ལེ་རེད་ད། རེད་རེད་ལེ། རླུང་རྟ་ཞེ་པོ་ཡོད་པའི་ལྟར་ད། ཝེ། ག་ན་ཡོད་ཡ་རོ། ངེད་གཉིས་འཁྲབ་སྟོན་བཟོ་དགོས་ལ་སོ་ཁྱོད་ག་ན་ཡོད། ང་རླུང་ཁང་འགྲོ་འདུག་ཡོད། རླུང་ཁང་ནང་ལས། ཁྱོད་ང་ཕྱི་ལ་ག་ལ་བུད་སོང་ས། ཁྱོད་ག་ལ་བུད་སོང་ས། ཁྱོད་དགའ་སྐྱིད་གླིང་ག་ཡི་ཚོགས་ཆེན་གྱི་ག་ལ་མེད་ཟེར་ཡ་ག་ན་རྒྱུས་སོང་ཟེར་ལ་ཁྱོད། འགྱོད་པ་ཅི། ཉོན་འདུག་ཡ་སོང་ས་རེད་ཉོ་ཁ། ང་ལང་ཁ་དེ་རུང་ཕ་ཞིག་སྟོང་པོ་གང་ཉན་རྒྱུ་སོང་ནས་ལ་ཐོང་རེ་འོང་ར། ཐོང་ཐོང་ཅིག་འདན་ཨ་རོ། རེད་ཐོང་ཐོང་ཅིག་ད་མ་གཏོགས་ང་ལ་ཅི་འདན་ཧོ་ཟེར་གོ། ཨོ་ཅི་ཏུ་ཡ། ང་ཚོ་རང་གཏོང་སི་བྱ། ཡེ་ཁྱོད་ཆུ་ཚོད་ཅི་ཟེར་འདོང་རྗེས་མ་འོང་མི་སི། ངེད་ཚོ་ཚང་མ་སྒུག་འདུག་ཡོད་རེད་གོ་ཆུ་འདན་མི་སི། ཡ་ཡ། ཉོ་དང་ཐམ་གི་ལོ་ཐམ་གི་དུ་ལོང་ངོ་། ཡ་ཁྱོད་རྒྱ་ཤོག་གོ། ཁྱོད་རྒྱ་མོ་ང་ཆི་རྒྱུན་ནི་འགྲོ་འདུག་ཡོད་དེ་གོ་ཁྱོད་རྒྱ་མོ་ཆི་འདོང་རེད། རེད་འོང་ཡ། ཡ། སྤྲང་མོ་འདོང་དུ་སོང་རེད་ད། ཐོང་ཐོང་ཅིག་འདན། ཁོ་མེད་ཅེ་ལ། ཆེ་བོ་རྒྱ་མོ་ངུ་ཆོ་པ་པི་ས་ཐ་རི་ཨེ་ལ། མ་ཇི་ཡེ་ལ་ཡ་ཡེ་ཀ་བའི་ལྗོངས་ཀྱི་ལོས་ཡང་ལེན། སྤྱིར་བཏང་། དེ་རིང་ཁ་སང་གི་རྩེད་མོ་རྩེ་གི་ཕ་ཆེ་ཚང་མ་དེ་ཕང་ཕང་ད་གི་དེ་ཡིན་ན་ཡང་སེམས་པ་སྐྱིད་པོ་འདྲ་རེད། སྤྱིར་བཏང་གླིང་ག་རེད། རྩེད་མོ་རྩེ་རྒྱུ་རྒྱུ་མཚན་རེད། ལ་སོགས་པ་ཚང་མ་དོན་སྙིང་ལྡན་པ་རེད། དེ་ཡིན་དུས་ཕངས་བསྡད་ན་སེམས་པ་སྐྱིད་པོ་རེད། ཁ་ལོ་བ་ག་འདི་ཅི་རེད་དེ་ག་སོང་། ཁ་ལོ་བ་ཁོར་ས་ཧང་དུ་འདི་མི་འདི། པར་འདི་གི་ཟེར་ད་ར་ཨ་འདྲ་འདི་འདྲི་དུ་རེད། ཁ་རེ་ཇུང་། ཁ་ལོ་བ་ཚང་མ་སོང་མ་ཐི་ལ་ཁྱོད་ཉེ་ཤི་ཉེ་ཤི་ལི་ཅི་ལེ་ཡ། ཨ་ཡ་རོ་ད་ཚེ་རིང་ད་ཡོང་གི་ལོ་ལེན་སིང་གི། ཨ་ཡ་ད་ཚེ་རིང་ལོ་བརྒྱ་ཚང་མ། ལ་ཚེ་རིང་ལོ་ནོ་ཚེ་རིང་ལོ་བརྒྱ། བདེ་མོ་ཚེ་རིང་། ད་བདེ་སྐྱིད་ཚེ་རིང་ལེན་ཚར་དུས་ཆུ་ལེན་གི་དེ་ལ། རེད། ཡ། ད་རྒྱལ་སྤྱི་ཐོག་ཡིན། ཨ་ཡ། དུ་མ་ཐོན། ཨོ་སྙན་པོ་བཏང་སོང་། ཨོ་རེད། ཡོང་གི་འདུག་ཨ་ལ་ཡང་། འཛམ་གླིང་སྒང་གི་རོང་འབྲོག་ཟེར་ར། རོང་གྲོང་བས། ཁྱོད་ཡོང་རོགས་ང་ལོང་ཞུ། གཟུགས་སྐྱེ་ལོ་ཙེ་ངོ་འགོལ་མ་ནི། བཟང་པོ་འཛིན་བཟང་པོ། ཨ་རོ། ཁོ་འགྲོ་ལེ་ཟེར་རོ། ཨོ་ལེ། ཨོ། འགྲོ་དྲིན་ནི། ང་ཨེ་ཐུག་ཐུག་དོ་ཨ། བརྒྱ་ཆ་100ཡིན། ཆ་བཞག་པ་ན་དབང་འདུས་མཚོ་དང་ཨ་ནི་དཔལ་ཆེན་དབང་རྒྱལ་འདྲ་ཆ་བཞག་པ་ན་ཨ་ནི་བོད་ནང་ལོགས་ལ་ཁོ་རང་གཉིས་བཟའ་ཚང་ར། ཨ་ནི་མི་མང་པོ་ཅིག་ཡིད་སྨོན་བྱེད་བསྡད་འགྲོ་ཅིག་བཟའ་ཚང་དེ་འདྲ་སྐྱིད་མདོག་ཁ་ལ། སྙིང་ག་གཅིག་ནི་བཤད་སྙིང་ག་བཤད་པ་རེད། ཨ་ནི་གཏུམ་མོ་དྲན་གི་རེད། ཁ་ལོར་ད་སོ་སོ་ལས་རིགས་ཡིན་པས་ན་མཐུན་པོ་མཐུན་འདུག་ར། ཨ་ནི་མི་ཚང་མ་གི་ཁ་ལོ་རེད་ད། ཡིད་སྨོན་བྱེད་ས་གི་ནི་བཟའ་ཚང་གཉིས་ལོག་རེད། དེ་འདྲ་ཆགས་བསྡད་རེད། ཡང་ཡིན་པས་ན་ད་ལྟའི་བརྙན་ཐུང་ནང་གི་ང་ཚོ་མཐོང་བསྡད་དེ་རེད། ཡང་དངོས་ཡོད་གནས་ཚུལ་ལ་ག་འདྲ་ཡིན་མིན་དེ་ང་ཚོ་སུ་མི་སུ་གཅིག་གིས་ཡང་ཤེས་ཐུབ་མ་རེད། ཨ་ནི་དེང་སང་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡང་བརྙན་ནང་ལོགས་ལ་ལྟ་བྱས་ཨ་ནི་སོ་སོ་སེམས་པ་སྐྱིད་པོ་མེད་པ་ཆགས་དེ་ཧ་ཅང་གི་མང་པོ་ཅིག་རེད། ད་ད་ལྟ་དུས་རབས་དེ་ནང་ལ་དུས་རབས་21ལོག་ར། གང་ཡིན་ཟེར་བ་ན་བརྙན་ནང་ལ་ལྟ་བས་ན་མི་ཚང་མ་མོ་ཊ་རྫིག་པོ་བཏང་། གནམ་གྲུ་ག་ལོ་རེད། སོ་སོ་སྒེར་གྱི་གནམ་གྲུ་ནང་ལ་འཕུར། ཨ་ནི་དེ་འདྲ་ང་ཚོ་ལ་མི་ག་ལོ་རེད་གཞོན་སྐྱེས་མང་པོ་ཅིག་དེ་འདྲ་མཐོང་དུས་སྐབས་སུ། ཨ་ནི་གཞོན་སྐྱེས་དེ་ཚོ་ཡང་ཨ་ནི་སོ་སོ་དེ་འདྲ་བོ་བྱེད་ཡ་གི་འདོད་པ་འདྲ་བོ་སླེབས་རོ། ཨ་ནི་དེ་འདྲ་བོ་ཁོ་ཚོ་ད་མང་ཆེ་ཅིག་ཅིག་བྱས་ན་དངོས་གནས་ཡིན་གྱི་རེད། ཡིན་པས་ན་ཚང་མ་དངོས་གནས་ཡིན་པའི་ངེས་པ་ཡོད་མ་རེད། ཨ་ནི་སོ་སོ་ལ་ཡང་ལས་དང་སྐལ་བ་ལབ་རེད། ག་ལབ་རེད། སོ་སོ་གི་རྒྱབ་ལྗོངས་དང་ལ་སོགས་པ་ལ་མང་པོ་ཅིག་ལ་བརྟེན་བྱས་དུས་ཚོད་བྱུང་གི་ཡོད་རེད། མ་གཞི་ཡང་སོ་སོ་ཁོ་ཚོ་ནང་བཞིན་ཆགས་དགོས་ལབ་ཡིན། ཨ་ནི་སོ་སོ་ས་ཆ་སྐྱིད་པོ་ཅིག་ལ་ཡོད་པ་ཡིན་ན་རེད། ད་ས་ཆ་སྐྱིད་པོ་ཅིག་ལ་ཡོད་པ་ཡིན་ན་ཆ་རྐྱེན་ཚང་མ་ཚང་ཡོད་པ་ཡིན་ན་རེད། ཨ་ནི་སོ་སོ་ཁོ་ཚོ་ལ་ལྟ་བྱས་ཡང་སྐྱིད་པོ་མེད་པ་ཆགས་དེ་མི་མང་པོ་མེད་པ་ཡིན་གྱི་མ་རེད་བསམ་གྱི་འདུག་ར། དེ་འདྲའི་ཆགས་བསྡད་པས་ན་ཨ་ནི་བརྙན་ནང་ལ་ལྟ་བྱས་སོ་སོ་གི་ལམ་སང་དེ་ངོས་འཛིན་བྱས་ཀྱི་ར་དེ་ནོར་རེད་བསམ་གྱི་འདུག་ར། དེ་རྒྱབ་ལོགས་ཀྱི་ཡང་མི་ཚེ་སྐྱེལ་སྟངས་དེ་རྦད་དེ་ལོགས་ཀ་ཅིག་རེད་བསམ་གྱི་འདུག་བརྙན་ནང་ལོགས་ལ་མི་ཚེ་གང་ཚར་ཅིག་ང་ཚོ་མཐོང་ཐུབ་མ་ར། ད་ཁོ་གཉིས་འདྲ་བོ་ཆ་བཞག་པ་ཡིན་ན་བརྙན་ནང་ལོགས་ལ་ཧ་ཅང་གི་ཨ་ནི་བཟའ་ཚང་མཐུན་པོ་ལབ་རེད། ག་འདྲ་ལབ་ཧ་ཅང་གི་མཐུན་པོ། ཨ་ནི་ཧ་ཧུ་དཔེ་སྐྱིད་མདོག་མཐོང་གི་རེད། ཡིན་པས་ན་ཁོ་རང་གཉིས་ཡིན་པས་ན་སྤུ་གུ་སྐྱེ་དགོས་ཀྱི་ཡོད་རེད། མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། ཨ་ནི་དངོས་ཡོད་ཀྱི་མི་ཚེ་ནང་ལོགས་ལ་ག་དུས་ན་ཧ་ཧུ་ལབ་དེ་མེད་པ་ད་ང་ཚོ་ཧ་གོ་རིག་པའི་ཐོག་ནས་དཔྱད་ཐུབ་པ་ཅིག་རེད་བསམ་གྱི་འདུག་ར། དེ་ཡང་ཧ་གོ་བ་དེ་ངས་ཡང་གཞོན་སྐྱེས་རྣམ་པ་ཚོ་ཡང་དེ་ཧ་གོ་དགོས་པ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ངས་མང་པོ་མ་བཤད་ཡ་བྱས། ཨ་ནི་ལྟད་མོ་དེ་མུ་མཐུད་ནས་ལྟ་དགོས། ཨ་ནི་ད་ལྟ་བདེ་སྐྱིད་གདངས་དབྱངས་ཀྱི་ད་གཞས་སྐད་ག་འདྲ་འདུག་ང་ཚོ་བོད་ལ་གཞས་པ་གཞས་མ་ཧ་ཅང་མང་པོ་ཡོད་རེད། ད་དེ་གཅིག་པུ་མ་རེད། ཨ་ནི་གཞས་མ་སྐད་གྲགས་ཆེན་པོ་དབྱངས་ཅན་ལྷ་མཛེས་ལ་སོགས་པ། ཨ་ནི་ཚེ་དབང་ལྷ་མོ་ལ་སོགས་པ་བུ་མོ་གི་ངོས་ནས་བཤད་པ་ཡིན་ན་རེད། ད་ཨ་ནི་བུ་ཡི་ངོས་ནས་བཤད་པ་ཡིན་ན་ཨ་ནི་བདེ་སྐྱིད་ཚེ་རིང་། དཔའ་ཆེན་དབང་རྒྱལ། ཡག་གདོང་། ཨ་ནི་ཤེར་བསྟན་ལ་སོགས་པ་ཧ་ཅང་ད་ལྟ་དེ་ཟླ་བཟང་རྒྱ་མཚོ་ལ་སོགས་པ་གཞས་པ་གཞས་མ་ཧ་ཅང་མང་པོ་ཡོད་རེད། ཨ་ནི་ཁྱེད་རང་གལ་སྲིད་ར་ཨ་ནི་བོད་ནང་ལ་རྒྱལ་སྤྱིའི་གི་གཞས་པ་ཇ་སི་ཊིན་བི་བར་ཡིན་པ་ན་རེད་ར། ཨ་ནི་ཅིག་རི་ཧ་ན་ཡིན་པ་ན་རེད། ཨ་ནི་ཅིག་ཀྲི་སི་བྷ་རའུན་ཡིན་པ་ན་རེད། དེ་ཚོ་ཤེས་ཀྱི་ཡོད་པ་ན་ཁྱེད་རང་ཧ་ཅང་ཡག་པོ་རེད་ར། དེ་མི་ཚང་མ་གིས་ཤེས་བསྡད་ཡ་ཅིག་རེད། ཁྱེད་རང་གཅིག་པུ་ཤེས་ཡ་ཅིག་རེད་བསམ་གི་མི་འདུག་ར། ཡིན་པ་ན་ཁྱེད་རང་གིས་ཨ་ནི་ཅིག་ང་ཚོ་བོད་ནང་གི་གཞས་པ་གཞས་མ་ཤེས་ཀྱི་ཡོད་པ་ན་དེ་ཡང་མི་འདྲ་ཞིག་རེད་བསམ་གི་འདུག་ངའི་བསམ་པ་ལ། ཡག་མོ་ཚོ་བདེ་བ་ལ་ལས་མི་ཆུང་། ད་འགྲོ་རེད་ད། ཨོ་ངའི་ཆར་པ་གཡུག་ཆོག་ཡིན་གྱི། ཡི་གེ་ལྟར་ནང་སོང་། ལོ་གཅིག་ད་རྒྱ་མང་བ། ལོག་པ་གྲོང་སྡེ་གི་ཤེས་སུ་ལས། ཨ་རེད། ཨོ་སོ་གི་སོ་ལོ་ས་རེད། ཨོ་ཡ། ཡ། ཡ་རྡ་ས་ཤོད། ཡ། ཨ་རོ་ཨ་རོ། ཤི་སོང་། ཁྱེད་རང་ཚོ་ཁ་ཉིན་ཆང་ཞིག་འདུག་ པ་ཆུང་ཀྱང་ཁོ་རང་བཟའ་ཟླ་ཞིག་ད་སོང་རྒྱ་ད། ཁྱེད་ད། ཝ། ད་འདི་སོང་གཞན་ཆང་ཞིག་ཡོད་དེ་ཡ། ཡོ། ཨོ་ད་ང་དུས་མར་ལོས་འགྲོ་ཡིན། ཨ་རོ་ད་དེ་ཡོད་དེ། ཡག་པོ་འཁྲབ་སོང་། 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 ཡ། པ་ཀོང་པ་ཤིན་གྱི་པ་རྗེས་ཀྱི་དེ་ཡིན་ན། སློབ་སྦྱོང་ཡག་མོ་འདྲ་ཐོན་ཐིག་དེ་ནི་མ་འོངས་པ་ལ་ཡིན་ནའང་ང་རང་གི་མུ་མཐུད་ནས་སློབ་སྦྱོང་བྱེད་རྒྱུ་གི་རེ་བ་དེ་ཆེན་པོ་ཡོད། དེ་ནས་བདེ་སྐྱིད་གདངས་དབྱངས་ཀྱི་བརྙན་དེ་ནས་དེ་ནས་རྫོགས་སོང་ར། རྣམ་པ་ཚོ་ཐུགས་མཉེས་པོ་ཡོད་པ་ཡིན་ན་ནི་རྒྱབ་སྐྱོར་དང་ཐུགས་ཁུར་ནི་གང་མང་མང་གནང་རོགས་བྱེད་ལབ་ཡིན་ར། ནི་གཤམ་ལ་ཡང་ནི་ངེད་ཀྱི་ད་དུང་ག་རེ་བཤད་སྙིང་དྲན་སོང་ལབ་ན་ནི་རིང་པོ་མི་ཐོགས་པ་ནི་ད་དུང་དེ་ག་ལར་དཔའ་ཆེན་དབང་རྒྱལ་དང་ནི་དབང་འདུས་ཚོ་གཉིས་ཀྱི་ཡང་ལེ་ཚན་དེ་མགྱོགས་པོ་མ་ཐུབ་པ་དེ་ན་ལོས་ཡིན་ར། རྣམ་པ་ཚོ་ནི་ལྟད་མོ་དེའི་རྗེས་བྱས་ནི་ཁྱེད་རང་ཚོ་ཀྱི་རིག་གནས་བོད་ཀྱི་རིག་གནས་ང་ཚོ་བོད་ཀྱི་རིག་གནས་ཡིན་པ་ན་རེད་ར། ནི་སྐད་ཡིག་ཐོག་ནས་ཡིན་པ་ན་རེད། ག་རེ་ཐོག་ནས་ཁྱེད་རང་ལ་ནི་སློབ་སྦྱོང་གསར་པ་དང་ནི་ཉམས་མྱོང་གསར་པ་ཐོབ་ཡོད་པ་ན་ནི་ང་རང་གི་དམིགས་ཡུལ་འགྲོ་ལབ་ན་ལྟད་མོ་དེ་བཟོ་དགོས་པའི་དམིགས་ཡུལ་དེ་ནི་འགྲུབ་པ་འདྲ་བོ་རེད། རྣམ་པ་ཚོ་བཀའ་དྲིན་ཆེ། ཨ་ནི་རྗེས་ཀྱི་ལེ་ཚན་ནང་མཇལ་ཡོང་། ཨ་ནི་མ་མཇལ་བར་རྣམ་པ་ཚོ་ཨ་ནི་ག་ལོ་རེད། སྐུ་གཟུགས་བདེ་ཐང་དང་ཨ་ནི་བདེ་པོ་སྐྱིད་པོ་ངང་བསྡད་རོགས་བྱེད། ཨ་ནི་རྗེས་ཀྱི་ལེ་ཚན་ནང་ལ་སླར་ཡང་མཇལ་ཡོང་། རྣམ་པ་ཚོ་བཀའ་དྲིན་ཆེ།